ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཟླ་བ་འདིའི་ཕྱི་ཚེས་10་ནས་བོད་ཀྱི་ཟློས་གར་ཚོགས་པའི་གི་ཐང་ཆེན་ལ་ཡ། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27་པ་འདི་འཚོགས་བཞིན་ཡོད་པ་དང་། ཕྱི་ཚེས་22་ཉིན་མཇུག་སྒྲིལ་གནང་སོང་། དེ་ཡང་བོད་ཀྱི་ཞོ་སྟོན་གྱི་མཇུག་སྒྲིལ་མཛད་སྒོའི་ཐོག་ལ་ཡ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཞོ་སྟོན་རྒྱས་པ་ཐེངས་27་པ་ཐོག་བཅར་བའི་མང་ཚོགས་ཡོངས་ལ་ཡ་འཚམས་འདྲི་གནང་བ་དང་སྦྲགས། འཁྲབ་སྟོན་པ་མང་དག་ཅིག་ད་མི་རབས་གཞོན་པ་ཅིག་ཆགས་ཡོང་དུས་སྐབས་ལ་དེ་ལ་ཡི་རང་བསྔགས་བརྗོད་གནང་སོང་བ་དང་འབྲེལ། ལྷ་མོའི་འཁྲབ་གཞུང་དེ་དག་ནི་བོད་ཀྱི་རིག་གནས་ཆུང་བ་ལྔའི་གི་ཆ་ཤས་ཡིན་སྟབས། བོད་ཀྱི་ཐུན་མོང་མ་ཡིན་པའི་གི་ལྷ་མོའི་རིག་གཞུང་དེ་ཨ་ནི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཐད་ལ་ཡ་བོད་མི་རྒན་གཞོན་ཚང་མས་ཀྱི་ཐུགས་འགན་བཞེས་དགོས་དེ་ནི་གལ་འགངས་ཆེན་པོ་ཡིན་པ་སོགས་ཀྱི་ལམ་སྟོན་མཛད་གནང་སོང་། ང་ཚོ་ལྷ་མོའི་གཞུང་འདི་སྤྱིར་ཟློས་གར་བྱས། ལྷག་པར་དུ་ལྷ་མོའི་གཞུང་འདིའི་ཐོག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་སྔ་མོ་ནས་ཨ་ནི་འདི་ལ་ཡ་གཟིགས་པ་ཆེན་པོ་གནང་བྱས། ད་ལྟ་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་རང་གིས་ད་འཚོ་བསྡད་པའི་བཟོ་འདྲ་བའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ང་ཚོའི་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་སྒྲུབ་ཡ་དང་། ང་རང་ཚོ་བོད་པའི་གི་གནའ་སྔ་མོའི་གི་རིག་གཞུང་ཚོ་མི་ཉམས་རྒྱུན་འཛིན་བྱེད་ཡ་དང་ཉམས་པ་སླར་གསོ་བྱེད་ཡ་གི་ལས་འགན་འདི་ཡོད་རེད། དེ་ཡིན་པའི་སོང་ཙང་ཞོ་སྟོན་རབ་དང་རིམ་པ་ལ་ཡ་བོད་མིའི་སྒྲིག་འཛུགས་སྔ་རྗེས་ཀྱི་ཕྱག་རོགས་ཞུ་དགོས་ཡ་དང་མཐུན་འགྱུར་ཞུ་དགོས་ཡ་འདི་ཞུས་ཡོད་རེད། ད་བོད་ནང་ལོགས་ལ་1885་རེ་བྱས་ནས་འགོ་བཙུགས་པ་རེད། ཞོ་སྟོན་གྱི་ལམ་སྲོལ་འདི་བཙན་བྱོལ་ནང་སླེབས་བྱས་ད་ང་ཚོ་ཐེངས་27་གོ་སྒྲིག་ཞུས་ཟིན་པ་རེད། ཨ་ནི་འདི་འགྲོ་སོང་ག་ལ་གང་འཚམ་ཅིག་འགྲོ་གི་ཡོད་པ་དེ་ཨ་མི་རི་ཀའི་གི་གཞུང་གི་རོགས་ཚོགས་ཀྱི་ཐོག་ནས་ཨ་ནི་ང་ཚོའི་བོད་པའི་གི་གཅེས་ནོར་རྒྱུན་འཛིན་བྱེད་ཡ་གི་རོགས་དངུལ་ཞུ་ཡ་རེད། དེའི་ཐོག་ནས་ད་ལོ་ང་ཚོ་འབུམ་60་ལྷག་ཞིག་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་ཟློས་གར་ཚོགས་པའི་གི་འགྲོ་སོང་བཏང་ཡོད་རེད། དེ་ཚོ་ཚང་མ་ལོག་ལ་མཐུན་འགྱུར་ཆ་ཚང་ཅིག་ཞུས་བཞག་ཡོད། ཨ་ནི་ཁ་སང་མཛད་སྒོ་སྟེང་ལ་ཡང་རྣམ་པ་ཚོས་གཟིགས་ཡོད་པ་ནང་བཞིན་བྱས་ནས་ཆོས་རིག་ལས་ཁུངས་ངོས་ནས་ཟློས་གར་ཕུད་པའི་གི་ས་གནས་ཀྱི་ལྷ་མོ་གཞུང་འཁྲབ་མཁན་ཚང་མ་ལོག་ལ་ཡང་འབུམ་གཅིག་གཅིག་གཅིག་ཕུལ་ཡ་དང་། ཨ་ནི་ངའི་གོ་ཡ་ལ་ད་ལྟ་ཨེམ་ཆི་གཅིག་གིས་ཨ་ནི་ས་གནས་རེ་རེར་ཁྲི་ལྔ་ལྔ་ཕུལ་བ་དེ་འདྲའི་གནས་སྟངས་བྱུང་ཤག་དེ་ང་ཚོ་སྒྲིག་འཛུགས་གཅིག་པོ་མ་ཡིན་པའི་གི་ཨ་ནི་ད་གིན་དེ་ང་དེ་འབྱོར་ཚར་བའི་རྗེས་ལ་གསོལ་ཇའི་བར་གསེང་བར་དེ་ཨ་ནི་སྒེར་སོ་སོའི་ངོས་ནས་ཞལ་འདེབས་མང་པོ་ཅིག་ཕུལ་ནས་མི་མང་གི་ངོས་ནས་རྒྱབ་སྐྱོར་མཚོན་བྱེད་ཀྱི་རྣམ་པ་ཤུགས་ཆེན་པོ་ཐོན་ཐུབ་པ་དེ་ག་རང་ཨ་ནི་ལྷ་གཞུང་འཁྲབ་མཁན་ཚོ་ལ་སེམས་ཤུགས་འཕར་ཡས་ཀྱི་རྒྱུ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འཁྲབ་མཁན་ཚོ་ལ་ཡང་ལྟད་མོ་ལྟ་མཁན་དགོས་ཀྱི་ཡོད་རེད། དེ་ནང་བཞིན་ལྟད་མོ་ལྟ་མཁན་གྱི་ངོས་ནས་དོ་སྣང་བྱས་རྗེས་གཟིགས་མོ་གཟིགས། གཟིགས་མོ་གཟིགས་པ་ཙམ་དུ་མ་ཡིན་པའི་གི་ཐོག་ནས་མཐུན་རྐྱེན་སྦྱོར་ཡ་དང་ཨ་ནི་ཆ་ཤས་བླང་ཡ་དེ་ཚོ་ཚང་མ་གནང་དུས་ཨ་ནི་ང་ཚོ་རིག་གཞུང་གཅེས་སྐྱོང་ལ་ཡ་ལྷ་མོ་འཁྲབ་མཁན་ཚོ་ཡིན་པ་ཡིན་ནའི་ད་འགན་ཆེན་པོ་ཅིག་འཁྱེར། ཨ་ནི་གཟིགས་མོ་གཟིགས་མཁན་ཚོ་ཡིན་པ་ཡིན་ནའི་ང་ཚོའི་རིག་གཞུང་འདི་ལ་ཡ་ཆེ་བསྟོད་ཡོད་པའི་གི་རྣམ་པ་ཅིག་ཤུགས་ཆེན་པོ་ཅིག་ཐོན་གྱི་ཡོད་པ་སོང་ཙང་ཨ་ནི་རྒྱ་ཆེའི་མང་ཚོགས་དང་། ཨ་ནི་ལྷག་པར་དུ་ད་ལྟ་སློབ་གྲྭ་ཁག་ནང་ལོགས་ལ་ལྷ་གཞུང་འཁྲབ་མཁན་ཚང་མ་ལོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡག་གི་འདོད་པ་བྱུང་སོང་། དུས་རབས་13་14་ནས་བྱས་རྗེས་ད་ལྟ་བར་དུ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡས་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཀྱི་དབང་ནས་ཡོང་གི་ཡོད་པ་དང་། ཨ་ནི་ལྷ་མོ་འཁྲབ་མཁན་གྱི་འགན་བཞེས་མཁན་ཚོ་བྱས། ཨ་ནི་དེའི་སྒང་ལ་ད་གིན་ངས་འབོད་སྐུལ་ཞུས་པ་ནང་བཞིན་བྱས་ནས་སློབ་གྲྭ་གཞན་པ་ཆ་ཚང་ནང་ལ་ཡོང་གི་མེད་པ་ཡིན་ནའི་སམ་བྷོ་ཊ་སློབ་གྲྭ་གི་ཉེ་འཁྲིས་ཡོད་མཁན་ཚོ་མ་འོངས་པ་ཨ་ནི་ཅིག་ས་གནས་སོ་སོ་སོའི་གི་ལྷ་མོའི་གི་སྒྲིག་འཛུགས་ཚོ་ནང་ལ་ཞུགས་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་འདུག་བྱས་ནས་བཙུགས་ཡས་ཀྱི་འགོ་ཞིག་བཙུགས་ཀྱི་འདུག་ཨ་ནི་རྟེན་འབྲེལ་གསུམ་བརྩེགས་འདྲ་བོ་བྱས་བྱས་རྟེན་འབྲེལ་གཅིག་དེ་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་དགུང་ལོ་125་བཞུགས་པའི་གི་རྟེན་འབྲེལ་དང་། ད་རིང་གི་གཞུང་མཐའ་མ་དེ་རྒྱལ་སྲས་དད་པ་བརྟན་པའི་གི་གཞུང་དེ་འཁྲབ་གནང་བ་རེད། དེའི་ནང་ལོགས་ལ་ད་ལྟ་ལྷ་མོ་བ་ཚོས་སྨོན་ལམ་འདེབས་པ་ནང་བཞིན་བྱས་ནས་རྒྱལ་སྲས་དད་པ་བརྟན་པའི་གི་རྒྱལ་སྲིད་ཨ་ནི་ལོ་101་སྐྱོང་ཐུབ་ཡས་ཀྱི་རྟེན་འབྲེལ་བསྒྲིགས་པ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་ང་ལོ་བཅུ་ཕྲག་གཉིས་ལྷག་བསྡད་ཀྱི་རེད་ད་ཟེར་ནས་བཀའ་གནང་ཡ་དང་། ཨ་ནི་རྟགས་རྟེན་འབྲེལ་དང་དེ་འདྲའི་གི་ཐོག་ནས་ད་ཅིག་ཐོག་ནས་སྤྱི་ནོར་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་ལོ་113་བཞུགས་ཡས་ཀྱི་རྟེན་འབྲེལ་ཡོད་པའི་སོང་ཙང་རྟེན་འབྲེལ་གསུམ་བརྩེགས་ཀྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་ཨ་ནི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྷག་དོན་ཞོ་སྟོན་ཐོག་འདི་ལོ་དམིགས་བསལ་གཅིག་ནི་བོད་ཀྱི་ཟློས་གར་ཚོགས་པས་འདས་པའི་ལོ་20་རིང་འཁྲབ་མ་མྱོང་བའི་རྨེ་རུ་སྤུངས་ཚང་གི་གཞུང་རྒྱལ་སྲས་དད་པ་བརྟན་པ་ལྷ་གཞུང་དེ་ཉིད་འཁྲབ་གནང་ཡོད་པ་དང་། ལྷ་གཞུང་འདི་ནི་སྔ་མོ་བོད་ནང་ལོ་འཁོར་12་ཙམ་སུ་ཐེངས་རེ་འཁྲབ་སྟོན་གནང་གི་ཡོད་པ་ཙམ་མ་ཟད། ལྷ་གཞུང་འདི་ཉིད་དེ་སྔ་སྤྱི་ལོ་1940་ལོར་གོང་ས་མཆོག་ཁྲི་ཕེབས་མཛད་སྒོར་ལའང་འཁྲབ་སྟོན་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། ད་ལྟ་སྤྱིར་བཏང་སྤྱི་ཡོངས་ནས་ཆ་བཞག་པ་ཡིན་ན་ད་ལོའི་འདི་ཞོ་སྟོན་འདི་ཕལ་ཆེར་ད་ཡུན་རིང་པོ་ཅིག་ལ་འདི་འདྲ་ལྷ་མོ་ཚོགས་པ་མང་པོ་ཞིག་མཉམ་དུ་འཛོམས་བྱས་ད་ཁག་མི་འདྲ་13་རེད། 13་མཉམ་དུ་འཛོམས་བྱས་ད་འཁྲབ་པ་འདི་ཕལ་ཆེར་ཡུན་རིང་པོ་ཅིག་ལ་འཛོམས་རེད། དེ་ཡིན་ཙང་ཕལ་ཆེར་ནམ་རྒྱུན་བརྩིས་པ་ཡིན་ན་གྲ་རྒྱས་པོ་བྱས་ཡག་པོ་བྱུང་སོང་ཞུ་ཡ་ཡིན། མ་འོངས་པའི་གི་ད་ལྟ་ཞོ་སྟོན་འདི་ཐེངས་ད་ཞོ་སྟོན་རྒྱས་པ་ཐེངས་28་དེ་ཆ་བཞག་པ་ཡིན་ན་ད་ཁ་སང་ང་ཚོ་ཨ་ཅེ་ལྷ་མོའི་གི་ད་ད་ལྟ་འདི་ཡོད་རེད་ག་ཟེར་བ། ཚོགས་གཙོ་དང་འགན་འཛིན་ད་ག་ནང་བཞིན་དགེ་རྒན་དང་ཚོགས་འདུ་བསྐོངས་བྱས། མཐའ་སྡོམ་འདི་ལ་ག་ཅི་ན་མཇུག་མ་ལོ་2025་དེ་རྒྱལ་བ་རིན་པོ་ཆེ་གི་སྐུ་གི་དགུ་སྟོན་འཁེལ་གྱི་ཡོད་པ་སོང་ཙང་དམིགས་བསལ་བྱས་ད་ག་གཞུང་འབྲེལ་གྱི་མཛད་སྒོ་ཚང་མ་དྷ་རམ་ས་ལ་ཚོགས་ཡོད་ར། དེ་ཙམ་པ་རང་ཅག་དྷ་རམ་ས་ལ་ཡང་ཞོ་སྟོན་དུ་ཚོགས་ཡག་གཏན་འཁེལ་བ་ཞུ་ཡིན་ལོ། ད་ལྟད་མོ་ཆེ་ཤོས་འདྲ་བོ་དེ་དང་པོ་TCV་གི་འཁྲབ་རྒྱུ་དེ་ཏོག་ཙམ་ཡག་པོ་བྱུང་སོང་། འོ་དེ་ང་ལྟད་མོ་ཆེན་པོ་དཔེ་བྱུང་། ང་རང་སྐྱིད་པོ་ར་ཞེ་པོ་བྱུང་། ག་རེ་ཟེར་ན་སྤུ་གུ་དེ་ཚོ་དཔེ་འཁྲབ་སྟངས་དཔེ་ཡག་པོ་འདུག་འོ་དེ་ག་ནི་དཔེ་དགའ་བོ་བྱུང་། འོ་ནི་གཅིག་བལྟས་ནས་ལོ་ཆུང་ང་ལ་བྱུང་སོང་ན་ང་ཚོ་དཔེ་དགའ་བོ་འདུག་ཨ། ལྷ་མོ་ཚོགས་པ་རང་ལ་འཛུལ་ཞུགས་བྱས་ནས་ལོ་26་འགྲོ་སོང་། ག་དུས་ན་དེ་བཅར་དེ་ལྷ་མོ་དེ་གཞན་དང་མི་གཅིག་རྒྱལ་བ་བཞིན་དུ་དཀའ། འབྲུག་ཆེན་དཔེ་མི་སྲིད་ཡག་པོ། ད་དུང་ཡིན་ན་ད་ད་ལོ་ད་དེ་ཀྱང་ཡག་པོ། ད་དེ་རིང་ཁ་སང་དེ་སློབ་གྲྭ་ཡར་འཛུལ་ཞུགས་གནང་བྱས་སློབ་གྲྭ་སྤུ་གུ་ཚོ་དཔེ་མི་སྲིད་ཡག་པོ། ཨ་ནི་ད་ལོ་ང་ཚོ་ལྷ་གཞུང་ག་འཁྲབ་ལབ་ན་རྗེ་བཙུན་མི་ལ་རས་པ། ཨ་ནི་ང་རང་ཨ་ནི་འདོན་ཆ་དེ་མི་ལ་རས་པ་ཆགས་བསྡད་འདུག་ར། ཉི་མ་13་དེ་དེ་ལ་ཉམས་མྱོང་འགྲོ་གར་འདུག་ལབ་ན། ལྷ་གཞུང་མང་པོ་འཁྲབ་ཟེར། ཨ་ནི་ང་རང་ལྷ་གཞུང་དགའ་ཤོས་དེ་ཨ་ནི་ད་རིང་འཁྲབ་རྒྱུ་དེ་ནི་བོད་གཞུང་ཟློས་གར་ཚོགས་པའི་རྒྱལ་ས་དད་པ་ལྡན་པ་དེ་ནི་ལྷ་གཞུང་དང་སྒྲུང་ལབ་པ་རེད། སྒྲུང་དེ་སྙན་པོ་དཔེ་འདུག་ར། ཨ་ནི་འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ཅིག་ག་ཞིག་སྒྲུང་དེ་རེད། ང་བཞི་ལྔ་དེ་ལྟ་ལྔ་དེ་ལྟ་ཡ་ར་གོ་སྐབས་རག་སོང་ར། ཨ་ནི་ལྷ་མོ་འཁྲབ་མཁན་ཚང་མ་ལ་དཔེ་ཡག་པོ་འཁྲབ་སོང་། ཐུགས་རྗེ་གནང་ལབ་ཡ་ཡིན་ང་རང་ངོས་ནས། ཁེ་ན་ཌ་ནས་ཨ་ད་ལྕགས་ཟམ་པའི་མཉམ་པོ་འཁྲབ་ག་ཡོང་བ་ཡིན། ཨ་ནི་ཞོ་སྟོན་27་འདི་གཞོན་སྐྱེས་ཀྱི་ཞོ་སྟོན་རེད་ཤག་ད་རེས་90%། ཨ་ནི་གཞོན་གཞོན་ཤ་སྟག་དངོས་གནས་ཁོ་རང་སེམས་ནང་ལ་ཡ་སྤོབས་པ་ཆེན་པོ་ཡོང་གི་འདུག་གང་ཟེར་ན་ང་ཚོས་དཀའ་ལས་བརྒྱབ་རེད་བ། ཟློས་གར་འདི་ཨ་ནི་59་ནང་ཚོགས་པ་དང་པོ་འདི་བཙུགས་རེད་བ། ད་ཅིག་ལབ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 ་བྱས་ནས་ད་རིང་དངོས་གནས་ཁོ་རང་མེ་ཏོག་ཤར་ཡོང་གི་འདྲ་བོ་ཞིག་འདུག་ག།